གཟིགས་མོ་ལྷན་རྒྱས་ཁྱེད་རྣམ་པ་སྐུ་ཁམས་བཟང་། ཐེངས་འདིའི་འཆི་མེད་ཀྱི་གླེང་མོལ་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ལེ་ཚན་གྱི་བརྗོད་གཞི་གཙོ་བོ་དེ་ནི་ཕ་བསྟེན་ན་སྐྲ་ལོ་དུང་ལྟར་དཀར་མོ། རེད་དེ་ལང་ཚོ་ཡི་སྟོབས་ཤུགས་མ་ཉམས་པའི་མི་རྒན་འདི་རེད། ཁོང་གི་མིང་ལ་ཆོས་རྒྱལ་ཟླ་བ་ཟེར་ཞིང་། མི་ཚེ་གི་བརྒྱུད་རིམ་ལ་ཕྱི་ལྟ་ཞིག་བྱེད་དུས་ཁོང་ལ་གཏམ་རྒྱུད་མང་པོ་ཡོད། ཁོང་ནི་ཀྲུང་གོ་གསར་པའི་རིང་ལ་གསོ་སྐྱོང་བྱས་པའི་བོད་ཀྱི་མཛེས་རྩལ་པ་རབས་དང་པོ་དང་མིང་དུ་གྲགས་པའི་ཤིང་པར་བ་ཞིག་རེད། ཤིང་པར་གྱི་ལས་དོན་གཉེར་ནས་ལོ་ངོ་50་ལྷག་ཕྱིན་པའི་གི་རིང་ལ། ཆོས་སྐྱོང་ཟླ་བ་ཡི་ཤིང་པར་བརྩམས་ཆོས་ལ་ཚང་མས་གདེང་འཇོག་ཡག་པོ་གནང་བ་མ་ཟད། མི་སེར་ཚོའི་དགའ་བསུ་ཐོབ་པ་རེད། ཟླ་བ་འགའ་ཡི་སྔོན་ལ་ཁོང་གི་རི་མོ་ཡི་བརྩམས་ཆོས་སྐུ་ཞབས་འགྲན་བསྡུར་ལས། ལོ་ངོ་50་རིང་གི་ལམ་སྟོན་ཅེས་པ་ཁྲིན་ཏུའུ་རུ་སྤེལ་བ་རེད། གཤམ་ནས་ང་ཚོས་མཉམ་དུ་ཡུལ་དངོས་ལ་ལྟ་ས་འགྲོ།